བོད་གཞིས་བྱེས་གཉིས་ལ་ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། ད་ལྟ་བོད་ས་ཡོངས་ལ་ཁྱབ་པ་ཞིག་རྒྱང་སྲིང་ཞུས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་ཚུགས་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་སྒྲོན་ཞུ་རྒྱུ་ལ། ཨ་མི་རི་ཀར་གཞུང་དང་སྒེར་ཟུང་དུ་འབྲེལ་ནས་ཏོག་དབྱིབས་ནད་དུག་གསར་པ་འདིའི་གཉེན་པོ་སྨན་ཁབ་མི་འདྲ་བ་གཉིས་ཀྱི་ལྟེམ་ཆ་དང་ནུས་པའི་ཚོད་ལྟ་མཐའ་མ་དེ་དབུ་ཚུགས་ཟིན་པ་དང་། ཨ་རིའི་སྲིད་འཛིན་གྱི་རིང་མིན་ཕྱི་ཟླ་11་གི་འོས་བསྡུ་དེ་འགྱངས་བ་ཞིག་སྲིད་འཛིན་ཁྲོམ་གྱིས་ཁ་ས་གྲོས་འགོ་བཏོན། འོན་ཀྱང་གཞུང་འཛིན་ཚོགས་པ་རང་གི་འཐུས་མི་གཙོ་གྲས་ཀྱིས་དགག་པ་བསྐྱོན་པ་དང་། རྒྱ་གར་དུ་ནད་ཡམས་སྟངས་འཛིན་གྱི་བཀག་སྡོམ་ལ་གུ་ཡངས་རིམ་པ་གསུམ་པ་དེ་སང་ཉིན་བརྒྱད་པའི་1་ནས་དབུ་ཚུགས་པའི་སྐབས་འདིར། བོད་པ་རྣམས་ལ་དབུས་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་གྱི་ལམ་སྟོན་གནང་པའི་སྐོར་སོགས། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། སྨན་ཁབ་བསྐྲུན་རྒྱུར་སྤྱིར་བཏང་ལོ་10་ནས་15་བར་ཙམ་འགོར་སྲོལ་ཡོད་ན་ཡང་། ཨ་མི་རི་ཀར་གཞུང་དང་སྒེར་ཟུང་དུ་འབྲེལ་ནས་ཏོག་དབྱིབས་ནད་དུག་གསར་པ་འདིའི་གཉེན་པོ་སྨན་ཁབ་མི་འདྲ་བ་གཉིས་ཀྱི་ནུས་པ་དང་ལྟེམ་ཆའི་ཚོད་ལྟ་མཐའ་མ་དེ་གཟའ་འཁོར་འདིར་དབུ་ཚུགས་ཟིན་པ་རེད། མི་འདས་མ་ཐག་མ་ཁྲི་གསུམ་རེ་གསུམ་རེ་ལ་ཚོད་ལྟ་དེ་ནས་རེ་བ་ག་འདྲས་གནང་རྒྱུ་ཡོད་པ་དང་། དུས་ཚོད་སོགས་ཀྱི་སྐོར་ཞིག་གསན་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་འཁོར་དེའི་ནང་འཛམ་གླིང་ནང་གི་ཚོད་ལྟ་བྱེད་ཡུལ་120་ཙམ་ཞིག་གི་ནང་། འཇར་མ་ནི་གི་BioNTech་དང་ཨ་མི་རི་ཀའི་Pfizer་དང་རྒྱ་ནག་གི་Fuxing་སོགས་སྨན་བཟོ་གྲྭ་ཁག་ནས་ཞིབ་འཇུག་བྱས་པའི་ཏོག་དབྱིབས་རིམས་ནད་ཀྱི་སྨན་ཁབ་ཁག་ཚོད་ལྟ་མཐའ་མའི་ཐོག་ནས་བྱེད་ཀྱི་ཡོད་པ་དང་། སྨན་ཁབ་གསར་པའི་ཚོད་ལྟ་དེ་ཚོ་ནི་ནད་པའི་ཐོག་ལ་དངོས་སུ་བེད་སྤྱོད་མ་བྱས་གོང་གི་ཚོད་ལྟ་མཐའ་མའམ་མཇུག་ཤོས་དེ་ཡིན་པའི་སྐོར་ལ། ཚོད་ལྟའི་ཞིབ་འཇུག་དེའི་དབུ་ཁྲིད་Frank Andreu་གིས། And once we get past this trial, ཚོད་ལྟ་མཐའ་མ་དེ་ཚོ་ལམ་ལྷོང་བྱུང་བ་ཡིན་ཚེ། ནད་པར་བེད་སྤྱོད་དང་། སྨན་འབོར་ཆེན་བཟོ་སྐྲུན་དང་མང་ཚོགས་ཀྱི་ཁྲོད་དུ་མཁོ་སྤྲོད་ཐུབ་པའི་འགོ་འཛུགས་ཐུབ་རྒྱུ་སོགས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། དེང་དུས་ཀྱི་ཚན་རིག་ལག་རྩལ་གྱི་སྐུ་དྲིན་ལས་དུས་ཡུན་ཐུང་ངུ་ཞིག་གི་ནང་དུ་ཏོག་དབྱིབས་རིམས་ནད་གསར་པའི་སྨན་ཁབ་ཚོད་ལྟ་ཐུབ་ཡོད་ཀྱང་། སྨན་ཁབ་གསར་པ་དེ་ཚོ་ཕན་ནུས་དང་མིའི་གཟུགས་པོར་གནོད་འཚེ་ཡོད་མིན་སོགས་འགན་ལེན་ཐུབ་པ་ཞིག་དགོས་རྒྱུ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་སྟབས། སྨན་པ་William Schaffner་གིས། These are new technology vaccines. ལག་རྩལ་གསར་པའི་སྨན་ཁབ་དེ་ཚོ་ནི་འགྲོ་བ་མི་ལ་བྱུང་བའི་ནད་དུག་ཧ་ཅང་གི་གསར་པ་ཞིག་བཅོས་ཐབས་ཡིན་པས། ང་ཚོས་དེའི་ཐོག་ལ་དོགས་ཟོན་དང་བདེ་འཇགས་ལ་གཟབ་ནན་བྱེད་དགོས་པ་ཡིན་སྟབས། ཚོད་ལྟ་རིམ་པ་གསུམ་པའམ་མཐའ་མ་དེ་ཚོ་ནི་གཙོ་ཆེ་བ་དམིགས་ཡུལ་དེ་རང་གི་ཐོག་ལ་བྱེད་ཀྱི་ཡོད་པ་ཞིག་རེད་ཅེས་གསུངས་ཡོད། Those are the ones that are currently underway. Yeah, go ahead. ཏོག་དབྱིབས་བཅོས་ཐབས་ཀྱི་སྨན་ཁབ་གསར་པའི་ཚོད་ལྟ་རིམ་པ་གསུམ་པའི་ཐོག་ཏུ་སླེབས་པའི་གཞན་ཞིག་ནི་དབྱིན་ཇིའི་Oxford་སློབ་གྲྭ་ཆེན་མོའི་སྨན་ཁབ་གསར་པ་ཞིག་ཡིན་པས། ཞིབ་འཇུག་ཁང་དེའི་ཚོད་ལྟའི་སྐོར་ལ་Sarah Gilbert་གིས། So we don't know how strong that immune response needs to be. སྨན་ཁབ་གསར་པ་དེའི་ཤུགས་ཚད་ཀྱིས་མིའི་གཟུགས་པོར་འཁྱོག་ཐུབ་མིན་ད་ལྟ་ང་ཚོས་ཤེས་ཀྱི་མེད་སྟབས། ཚོད་ལྟ་རིམ་པ་གསུམ་པའམ་མཐའ་མ་དེ་བརྒྱུད་དེ་ང་ཚོས་ཤེས་ཐུབ་ཞིག་ཡོང་གི་རེད་ཅེས་གསུངས་ཡོད། དབྱིན་ཡུལ་གྱི་ཏོག་དབྱིབས་སྨན་ཁབ་ཚོད་ལྟ་དེ་ཚོའི་ཐོག་ལ་དབྱིན་ཇིའི་གཞུང་ནས་ཨ་སྒོར་ས་ཡ་ཁ་ཤས་ཀྱི་འགྲོ་གྲོན་གནང་ཡོད་པ་དང་། ཨ་མི་རི་ཀའི་གཞུང་ནས་ཀྱང་ཨ་རིའི་ནང་གི་སྨན་བཟོ་གྲྭ་ཁག་ལ་ཨ་སྒོར་ཐེར་འབུམ་ཁ་ཤས་གནང་སྟེ་གང་མགྱོགས་སྨན་བཟོ་ཐུབ་པ་ཞིག་དགོས་རྒྱུའི་བརྒྱུད་སྐུལ་གནང་ཡོད། དབྱིན་ཇིའི་Oxford་སློབ་གྲྭ་ཆེན་མོའི་སྨན་ཁབ་བཟོ་སྐྲུན་ཐད་ལ་ཞིབ་འཇུག་གི་ཁོངས་སུ་ཡོད་པའི་Sandy Douglas་གིས། Vaccine may be available for people. དབྱིན་ཡུལ་ནང་དུ་ཏོག་དབྱིབས་རིམས་ནད་གསར་པའི་སྨན་ཁབ་འདི་ད་ལོའི་ལོ་མཇུག་གི་མཚམས་སུ་ཉེན་ཁ་ཆེ་བའི་ནད་པ་ཚོ་ལ་མཁོ་སྤྲོད་ཐུབ་རྒྱུ་དང་། འཕྲལ་དུ་མི་ཚང་མར་མཁོ་སྤྲོད་ཐུབ་པ་ཞིག་ཡོང་རྒྱུ་ཁག་པོ་ཡིན་ན་ཡང་། རིམ་བཞིན་མང་ཚོགས་སྤྱི་ལ་མཁོ་སྤྲོད་ཐུབ་པ་ཞིག་ཡོང་རྒྱུ་ཡིན་ཞེས་གསུངས་པ་དང་། ཨ་མི་རི་ཀའི་ནང་དུ་ཡང་སྨན་ཁབ་གསར་པ་ཐོན་པའི་རྗེས་ལ། སྔོན་ལ་སུ་རུ་ཐོབ་དགོས་མིན་གྱི་ཐོག་ལ་གྲོས་གླེང་ཤུགས་ཆེ་ཞིག་ཡོང་བཞིན་ཡོད་པ་དང་། མང་ཆེ་བས་འཕྲོད་བསྟེན་ཞབས་ཞུ་བ་ཚོར་དང་ཐོག་ཐོབ་དགོས་པར་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གི་སྨན་བཟོ་གྲྭ་གཉིས་ཀྱི་ཏོག་དབྱིབས་སྨན་ཁབ་གསར་པའི་ཚོད་ལྟ་ཡང་རིམ་པ་གསུམ་པར་སླེབས་ཡོད་པ་དང་། དེ་དག་United Emirates་དང་སྦར་ཛིལ་ཡུལ་གྲུ་སོགས་ཀྱི་ནང་དུ་ཚོད་ལྟ་བྱེད་བཞིན་ཡོད་པ་དང་། འཛམ་གླིང་གི་ཐོག་ལ་ཚོད་ལྟ་གཞན་བྱེད་མཁན་ཞིབ་འཇུག་ཁང་17་ཙམ་ཞིག་ཡོད་པས། དབྱེ་ཞིབ་པ་ཚོས་སྨན་ཞིབ་འཇུག་བྱེད་མཁན་གང་མང་བྱུང་བ་དེ་ཙམ་གྱིས་ནད་པར་བདེན་པ་དང་ཕན་ཐོགས་རྒྱ་ཆེ་བ་ཞིག་ཡོང་རྒྱུའི་དགེ་མཚན་ཡོད་པ་གསུང་གི་ཡོད་པ་རེད། རྒྱ་གར་དུ་ཉི་མར་ཏོག་དབྱིབས་ནད་དུག་འདི་མི་ཁྲི་5་བརྒལ་བ་ལ་འགོས་པའི་ཐོ་ཁ་ས་ཁ་ཉིན་ནས་ཐོན་འགོ་ཚུགས་པ་དང་། ནད་ཡམས་སྟངས་འཛིན་དོན་གྱི་བཀག་སྡོམ་ལ་གུ་ཡངས་རིམ་པ་གསུམ་པ་དེ་སང་ཉིན་བརྒྱད་པའི་1་གི་ཉིན་དབུ་ཚུགས་པའི་སྐབས་འདིར། བོད་པ་རྣམས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དམིགས་བསལ་གྱི་ལམ་སྟོན་གནང་པའི་སྐོར། རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་འདུག། དེ་རིང་སྤྱི་ཟླ་7་པའི་ཚེས་30་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས། ཏོག་དབྱིབས་ནད་དུག་དང་འབྲེལ་བའི་བདུན་རེའི་གསར་འགོད་བསྒྲགས་གཏམ་ཐེངས་18་པ་དེ་དྲ་ལམ་བརྒྱུད་ཐད་ཀར་རྒྱང་སྲིང་གནང་བའི་སྐབས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཉི་མ་རྒྱལ་མཚན་ལགས་ཀྱིས། སྤྱིར་ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་ཏོག་དབྱིབས་ནད་ཡམས་དེ་དང་འབྲེལ་ནས་ནད་འབུ་ཐོན་པའི་མི་70་བྱུང་བ་རྣམས་མང་ཆེ་བ་འགོག་དབྱེ་ཟུར་བཀག་རང་ནང་བཞུགས་དུས་ནས་ནད་འབུ་ཡོད་པ་ར་འཕྲོད་བྱུང་ཡོད་དུས། དེས་གཞིས་སྒར་དང་སྤྱི་ཚོགས་ནང་ཁྱབ་གདལ་མི་ཡོང་བར་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་དང་འབྲེལ། ཨ་ནི་ཁ་ཤས་ས་གནས་ད་ང་ཚོའི་ས་གནས་འགོ་འཛིན་རེད། ད་ག་ནང་བཞིན་འདི་བ་ལ་འབྲེལ་ཡོད་ལས་བྱེད་ལ་ཡ་ཨ་ནི་བརྡ་ལན་དུ་མ་སོང་ཅིས་མ་གནང་ཆོག་ཐོབ་རྒྱག་འོ་བརྒྱལ་ཕེབས་མཁན་འགའ་ཤས་རེ་ཟུང་གཅིག་ཡོང་འདུག་འདི་ལས་སྡུག་ག་ཅིག་ལ་ཨ་ནི་ཁ་ཤས་ཅིག་ལན་ཅིས་མ་སྤྲོད་བྱས་བྱས་ཨ་ནི་ཁ་ཁུ་སིམ་སིམ་ལ་ཡ་ས་གནས་ནང་ལ་འཛུལ་ཡོང་མཁན་གནས་ཚུལ་དེ་འདྲའི་རེ་ཟུང་གོ་ཡས་ཅིག་འདུག་ད་འདི་འདྲའི་ཡོང་ན་ཁྱོན་ནས་མ་གནང་རོགས་གནང་། ཨ་ནི་ས་གནས་སོ་སོ་དྷ་རམ་ས་ལ་ད་གཞིས་ཆགས་ཁག་ག་བ་ལ་ཁུངས་ག་བ་ལ་ཕེབས་ཀྱི་ཡོད་ན་ལས་ཡིན་གཅིག་མིན་གཅིག་སོ་སོའི་ས་གནས་འགོ་འཛིན་རེད་དང་ས་གནས་ཚང་མ་ལོ་ལ་ཡ་ང་ཚོ་གི་འདི་གི་ས་གནས་ལས་དོན་ཚོགས་ཆུང་ཡོད་རེད། འདི་ཚོར་འབྲེལ་བ་གནང་བྱས་ཡིན་གཅིག་མིན་གཅིག་ཨ་ནི་ཁོང་ཚོར་འབྲེལ་བ་གནང་བྱས་གང་ལྟར་ཟུར་འཇོག་ཁང་ལ་ངེས་པར་དུ་བཞུགས་དགོས་འདི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། གཞན་ཡང་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་འདིའི་ནང་བཞུགས་སྒར་རྡ་རམ་ས་ལས་གཙོས་བོད་མིའི་གནས་སྡོད་ས་ཁུལ་ཁག་ཏུ་ནད་འབུ་ཡོད་ཀྱང་ནད་རྟགས་མེད་པའི་བོད་མི་བཞི་བྱུང་སྟེ། རྡ་རམ་ས་ལ་ཁུལ་ལ་ད་ལྟ་མི་གཅིག་བྱུང་ཤག་འདི་སྐྱེས་པ་རང་ལོ་25་བྱས་པ་ཞིག་རེད་ཤག་ད་ལྟ་ཡོལ་གྱི་སྨན་ཁང་ནང་ལ་འདུག་བྱས་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་སྤྱི་ཟླ་8་པའི་ཚེས་1་ནས་རྒྱ་གར་ནང་སྒོ་རྒྱ་རིམ་པ་གསུམ་པ་ཕྱེ་བའི་དུས་དེར་ནད་གཞི་ཛ་དྲག་ཡོད་པའི་ས་ཁུལ་ཁག་མུ་མཐུད་ནས་དམ་དྲག་འོག་གནས་རྒྱུ་ཡིན་ཀྱང་། གཞན་ས་ཁུལ་ཁག་ཏུ་འགྲོ་འོང་བཀག་འགོག་གི་དམ་དྲག་ཇེ་ཆུང་དུ་བཏང་ཡོད་པ་དག་ངོ་སྤྲོད་གནང་སྐབས། རྒྱལ་སྤྱིའི་གནམ་གྲུ་དང་རྒྱལ་སའི་ནང་གི་མེ་འཁོར་མེ་ཊོ་བཅས་པ་མུ་མཐུད་བཀག་འགོག་དང་། གཞན་སློབ་གྲྭ་དགོན་པ་ཚོགས་ཁང་ཤེས་ཡོན་གྱི་བསྟི་གནས་ཁང་སོགས་ཀྱང་མུ་མཐུད་སྒོ་ཕྱེ་རྒྱུ་མིན་པ་བཅས་ཞིབ་ཕྲ་ངོ་སྤྲོད་གནང་གསལ། ད་རིང་གི་གསལ་བསྒྲགས་འདིའི་ནང་ལ་ཡོ་ག་ཨིན་སི་ཊི་ཊུཊ་བྱས་ནས་ད་ཡོ་ག་ལུས་སྦྱོང་དང་དབུགས་སྦྱོང་བྱེད་ས་དང་དེ་ཚོ་རེད། ཇིམ་ནེ་སི་ཊིག་ལབ་ནས་ད་ལྟའི་གི་ཇིམ་བྱེད་ས། ལུས་རྩལ་དང་ལུས་རྩལ་ཁང་དེ་ཚོ་ཅིག་ལམ་སྟོན་འདིའི་ནང་ལ་ཨ་ནི་ཟུར་དུ་ཡ་SOP་ཟེར་ནས་ལམ་སྟོན་ཐོག་ནས་ཨ་ནི་འདུག་བྱས་ནས་སྒོ་ཕྱེ་ཆོག་གི་འདུག་བྱས་ནས་ཆོག་མཆན་སྤྲད་ཤག་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་སྲིད་འཛིན་གྱི་རིང་མིན་སྤྱི་ཟླ་11་གི་འོས་བསྡུ་ཐོབ་ཐབས་ལ་འོས་མི་རྣམ་པ་གཉིས་ཀྱིས་རང་རང་གི་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པའི་སྐབས་འདིར། ལས་ཐོག་སྲིད་འཛིན་གྱི་ཕྱག་སྦྲེལ་ལྕམ་མེ་ལ་ནི་ཡ་ཊྲམ་གྱི་སྐོར་ལ་VOAགིས་སྤེལ་བ་ཞིག་བོད་སྐད་དུ་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་གྱི་ལྕམ་མེ་ལ་ནི་ཡ་ཊྲམ་ནི་རྟག་ཏུ་ལྷོད་ཤིག་ཤིག་དང་གྱོན་ཆས་ཧང་སང་ཡག་གི་མཛེས་པོ་བྱོས། ཨ་མི་རི་ཀར་ཕྱི་ནས་གནས་སྤོས་གནང་མཁན་ཞིག་ཡིན་པ་དང་། ཁོང་གི་འཁྲུངས་ཡུལ་སྔར་ཡུ་གོ་སི་ལ་ཝི་ཡ་གི་ཆ་ཤས་ཀྱི་སྤྱི་མཐུན་རྒྱལ་ཁབ་སི་ལོ་ཝེ་ནི་ཡ་རུ་ད་དུང་བཞུགས་ཡོད་པ་ཁོང་གི་ཆུང་དུས་ཀྱི་གྲོགས་མོ་མིར་ཇཱ་ན་ཇ་ལན་སིག་གིས་ངོ་སྤྲོད་གནང་བ་ནི། ཁོང་ནི་ཉམས་དགའ་ལ་དེབ་ཀློག་རྒྱུ་དང་གྱོན་ཆས་རྙིང་པ་ནས་གསར་པ་བཟོ་རྒྱུ་སོགས་པའི་རྣམ་པ་བསྐྲུན་རྒྱུར་དང་བ་ཆེ་བ་གསུངས་བཞག་ཁོང་གི་ལས་ཀ་དང་པོ་དེ་གྱོན་ཆས་སོགས་ཀྱི་དྲིལ་བསྒྲགས་གནང་མཁན་མོ་ཌེལ་ཆགས་ཤིང་། དེའི་མཐར་ཁོང་ཨ་མི་རི་ཀར་ཕེབས་པ་ཞིག་བྱུང་འདུག་ཁོང་ནི་དུས་རབས་19་པའི་སྐབས་ཀྱི་སྲིད་འཛིན་ཇོན་ཁུན་སི་སྐུ་ཟླ་ལོ་ཙཱའི་དུས་ནས་བཟུང་ཨ་རིའི་སྲིད་འཛིན་གྱི་ལྕམ་ཞིག་ཨ་མི་རི་ཀར་ཕྱི་ནས་གནས་སྤོས་གནང་མཁན་བྱུང་བ་དང་པོ་རེད་ཞེས་དུས་དེབ་པི་པལ་གྱི་རྩོམ་སྒྲིག་འགན་འཛིན་མི་ཤེལ་ཐོ་བོ་གིས་གསུངས་བཞག་མ་ལ་ནི་ཡ་དང་དགུང་ལོ་24་རྒན་པ་ཌོ་ནལ་གཉིས་སྟོན་མོ་གཅིག་ཏུ་མཇལ་འཕྲད་བྱུང་ཞིང་2005་ར་འཁྲུངས་ས་བསྐྱོན། དེའི་ལོ་རྗེས་མར་བྷེ་རོན་ཊྲམ་འཁྲུངས་འདུག་བྷེ་རོན་ཊྲམ་ནི་ཇོན་ཨེཕ་ཁེ་ནེ་ཌི་ཇུ་ནི་ཡར་གྱི་རྗེས་སུ་1963་ནས་ཕོ་བྲང་དཀར་པོར་བཞུགས་མཁན་གྱི་སྲིད་འཛིན་གྱི་བུ་ཆུང་ཤོས་རེད་འདུག་མ་ལ་ནི་ཡ་ནི་བུ་བྷེ་རོན་ལ་ཧ་ཅང་བརྩི་ལ་ཨ་མ་ཧང་སང་ཡག་གི་ཡག་པོ་རེད་ཞེས་སྲིད་འཛིན་ཊྲམ་གྱིས་གསུངས་འདུག She's an incredible mother. She loves her son Barron so much. Out of the spotlight for now. ལྕམ་རང་གིས་གསུངས་པ་ཞིག་ལ་བུ་ནི་སློབ་གྲྭ་དང་རྩེད་སྣར་རྩི་པོ་རེད། ལུས་རྩལ་བྱང་མ་རེད། ད་ལྟ་དོ་སྣང་ཆེན་པོའི་དཀྱིལ་ལ་མ་ཚུད་པ་ཞིག་ངའི་འདོད་པ་ཡིན་གསུངས། འོན་ཏེ་བུ་མ་ཚད་ལྕམ་རང་ཉིད་སྐབས་སྐབས་ལ་སྐུ་ཉིད་ཀྱི་ལས་འགུལ་རིགས་ཀྱི་སླད་དུ་མ་གཏོགས་མི་མང་གི་མཐོང་ས་ཐོས་ས་ལ་དེ་ཙམ་མ་ཐོན་པ་ཞིག་བྱུང་འདུག་ཁོང་གིས་ཨ་རིའི་སྲིད་འཛིན་གྱི་ལྕམ་གྱི་གོ་གནས་ནས་སྤེལ་བའི་ལས་འགུལ་Be Best་ཀྱིས་ཕྲུ་གུའི་བདེ་དོན་སྤེལ་གྱི་འདུག་ཕྱི་ཟླ་7་པའི་ནང་ལ་སྐྱབས་གནས་ཤིག་ཏུ་བཟའ་ཟླ་མེད་པའི་བུད་མེད་སྐྱེས་མ་ལ་ཁོང་གིས་ཉིན་གུང་ཞལ་ལག་སྐྱེལ་བཏང་འདུག Be Best་འམ་རྩེ་ཕུད་བྱོས་ཞེས་པས་ཡང་དྲ་ལམ་དུ་ཐུབ་ཚོད་བཅག་ཐབས་གནང་གི་འདུག Today's technology provides people with a digital shield to hide ལྕམ་རང་གིས་གསུངས་པ་ཞིག་ལ། དེང་སང་གི་འཕྲུལ་ཆས་རིག་པ་ནི་མི་ལ་གློག་ཆས་ཀྱི་རྒྱབ་ཏུ་ཡིབ་ས་སྦྱིན་པ་དང་། ཡང་ཡང་དེའི་འོག་སེམས་ཁུར་དང་འགན་ཁུར་ཅན་གྱི་ཚབ་ལ་མིང་རྫུན་མ་སླེབས་ཀྱི་ཡོད་པས་ཕྲུ་གུ་དང་རྒན་པའི་ནུས་པ་སྤེལ་བ་དང་ཆབས་ཅིག་ལ་གདུག་རྩུབ་ཅན་ཆགས་སྲིད་པ་རེད་གསུངས་འདུག་ཁོང་གི་སྐུ་ཟླས་ཆབ་སྲིད་ཀྱི་ཁ་གཏད་ལ་ཡང་ཡང་དམུ་རྒོད་གནང་པའི་ཊུའི་ཊར་སོགས་ཀྱི་དྲ་ཐོག་གི་གནང་སྒོ་ལ་ལྕམ་གྱིས་ཡོངས་གྲགས་ཀྱིས་གསུངས་པ་གང་ཡང་མེད་པ་ཞིག་ལ་ཡང་གནམ་གཤིས་ཀྱི་ལས་འགུལ་བ་ན་ཆུང་གྷི་རེ་ཊ་ཐུན་བྷག་ལ་སྐུ་ཟླས་འཕྱ་སྨོད་བསྐྱོན་དུས། ལྕམ་གྱི་ལས་ཁུངས་ཀྱི་བསྒྲགས་གཏམ་ཞིག་ཏུ་སྤེལ་བ་ནི་སྲིད་འཛིན་དང་ལྕམ་གྱི་བརྡ་སྤྲོད་མི་འདྲ་བ་དེ་གསང་བ་མ་རེད། བཟའ་ཚང་ཕལ་མོ་ཆེ་བ་ལྟར་ཞེས་པ་ཞིག་སྤེལ་ཡོད་པ་རེད། སྐབས་རེ་ལྕམ་རང་ཉིད་འབེན་གྱི་འོག་ཚུད་པར་སྲིད་འཛིན་ཁྲོམ་ལ་འོས་བསྡུ་ཐོབ་དུས་དམ་འབུལ་མཛད་སྒོའི་སྐབས་སུ་ལྕམ་གྱིས་མཆོད་པའི་ན་བཟའ་དང་ལྡན་པའི་ལྕམ་གྱི་འདྲ་སྐུ་ཞིག་སི་ལོ་ཝེ་ནི་ཡ་རུ་ཡུལ་མིས་བཞེངས་པ་དང་། འོན་ཏེ་འདི་ལོའི་7་པའི་4་ར་ཨ་རིའི་རང་བཙན་དུས་ཆེན་གྱི་ཉིན་འདྲ་སྐུ་དེ་མེ་བསྲེགས་བཏང་པ་དང་མེད་པ་བཟོས་འདུག་སྲིད་དོན་དབྱེ་ཞིབ་པ་ཁོ་ཁི་རོ་བྷར་ཊསི་གིས་ངོ་སྤྲོད་གནང་བ་ལ། It's easier for first ladies of states. ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གྱི་ལས་ཁུར་ནི་ འདྲ་མཚུངས་ཀྱི་ལས་ཁུར་བཞེས་མྱོང་ཡོད་མཁན་ལ་མཉམ་ལས་སླ་བ་མ་གཏོགས་གཞུང་གི་རིམ་པར་ཉམས་མྱོང་གཏན་ནས་མེད་པ་ལ་གཉའ་ཆག་ཡག་གི་འགན་ཁག་པོ་ཞིག་རེད་ཞེས་ངོ་སྤྲོད་གནང་འདུག། མ་ལ་ནི་ཡ་ཊརམ་ནི་གནམ་བདག་ཆོས་ལུགས་པ་རེད། ཇེ་ཀི་ལིན་ཁེ་ནེ་ཌིའི་སྐབས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གནམ་བདག་ཆོས་ལུགས་པ་དང་པོ་དང་། སྲིད་འཛིན་ཁག་གི་ལྕམ་གྱི་ནང་ནས་སྐད་མི་འདྲ་བ་ལྔ་སྐྱོན་མཁན་གྱི་ལྕམ་དང་པོ་རེད། And great pleasure to stand here before you. ཁོང་གིས་གསུངས་པ་ནི། ངོས་ལ་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གྱི་ངོ་བོའི་ངང་ཁྱེད་རྣམ་པའི་སྐུ་མདུན་ལ་འདི་གར་ལངས་རྒྱུ་ནི་དགའ་སྤྲོ་ཧ་ཅང་གི་ཆེན་པོ་དང་གཟི་བརྗིད་ཡིན་གསུངས། འདས་པའི་ལོ་བཞི་པོའི་རིང་ལ་གསར་འགོད་པའི་པར་ཆས་སོགས་པའི་མདུན་ལ་དེ་ཙམ་མ་ཕེབས་པ་གནང་ན་ཡང་། སྲིད་འཛིན་གྱི་ལྕམ་གྱི་ལས་ཡུན་གཉིས་པ་ཞིག་ཐོབ་ཐབས་གནང་པའི་སྐབས་འདིར་མ་ལ་ནི་ཡ་ཊརམ་གྱིས་བཀའ་མོལ་མང་དུ་གཏོང་ཉེན་གནད་དོན་གྱི་མཁས་པས་གསུངས་འདུག། ལྕམ་གྱིས་གསར་འགོད་པ་ཞིག་ལ་གསུངས་པར། ཁྱེད་རང་གིས་གསར་འགྱུར་འགོད་དུས་བསམ་བློ་ཐོངས་ལོས་དེ་ངའི་སེམས་ལ་འཇུག་པོ་ཞེ་དྲག་བྱུང་། You have been with your reports. ཨ་མི་རི་ཀའི་སྲིད་འཛིན་གྱི་ཕྱག་སྦྲེལ་ལྕམ་ལ་ཁྲིམས་ཐོག་ནས་འགན་ཡིག་ཐོག་མེད་ཀྱང་། བུད་མེད་ཀྱི་འགྱུར་ལྡོག་གི་འཕེལ་རིམ་དང་སྦྲགས་ནས་ལྕམ་སྣ་ཚོགས་བྱུང་བའི་ལམ་བུའི་ནང་ལ། གལ་ཏེ་ད་ལོའི་འོས་བསྡུ་དེ་ད་ལྟ་བ་འོས་མི་ཇོ་བྷའི་ཌེན་ལ་ཐོབ་པ་ཡིན་ན། ལྕམ་བྷའི་ཌེན་གྱི་སྐོར་ཞིག་VOAགིས་སྤེལ་བ་བོད་སྐད་དུ་སྤྱན་སྒྲོན་ཞུ་གི་ཡིན། It's been Joe's faith that really has gotten him. འདི་ནི་ཇིལ་བྷའི་ཌེན་རེད། And that's exactly what my husband Joe is going to do. དྲ་ལམ་བརྒྱུད་དེ་དེང་སང་སྐུ་ཟླའི་སླད་དུ་འོས་བསྡུའི་དྲིལ་བསྒྲགས་སྤེལ་ཞིང་། བརྙན་པར་འདི་ནི་ལ་ཊི་ནོ་མི་རིགས་ཀྱི་ཚོགས་ཁག་ཞིག་ནས་རྒྱབ་སྐྱོར་རག་ཐབས་དང་། གོང་གི་ཉིན་དེར་ཁོང་གི་ཐུགས་ལ་ཉེ་བའི་ལོ་གཉིས་རིང་གི་མཐོ་སློབ་ཞིག་ཏུ་ལས་འགུལ་འདྲ་མཚུངས་སྤེལ། I'm Jill Biden, and I'm ང་ཇིལ་བྷའི་ཌེན་ཡིན། ལོ་རིམ་གཉིས་ཀྱི་མཐོ་སློབ་ཀྱི་སློབ་དཔོན་བྱེད་རྒྱུ་ནི་གཟི་བརྗིད་ཡིན་གསུངས། ཁོང་གི་སྐུ་ཟླ་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་གཞོན་པ་ཡིན་དུས། ཁོང་ནི་སྲིད་འཛིན་གཞོན་པའི་ལྕམ་ཁག་གི་ནང་ནས་ཕོ་བྲང་དཀར་པོའི་ཕྱི་ལོགས་ཏུ་གླ་ཕོགས་ལྡན་པའི་ཕྱག་ལས་གནང་མཁན་གྱི་ལྕམ་དང་པོ་རེད། ཁོང་མཐོ་སློབ་ཀྱི་དགེ་རྒན་ཙམ་མ་ཚད། ཕོ་བྲང་དཀར་པོར་ལས་འགན་གཞན་ཡོད་པ། ཁོང་གི་སློབ་ཕྲུག་ཕལ་མོ་ཆེ་བས་ཤེས་རྟོགས་མེད་པའི་སྐོར་ཞིག་མཐོ་སློབ་ཀྱི་ཕྱག་འཁྱེར་གྱི་མཛད་སྒོའི་སྐབས་གསུངས་འདུག། Television with Michelle Obama. ཉིན་གཅིག་སློབ་ཕྲུག་ཞིག་གིས། ཌོག་ཊར་བྷི། མདང་དགོང་ཁྱེད་མི་ཤེལ་ཨོ་བྷ་མ་ལྷན་དུ་བརྙན་འཕྲིན་ཐོག་མཐོང་བྱུང་། ངས་ཨ་མ་ལགས་ལ་ཁ་པར་བཏང་ནས་ཨ་མ་ལགས་དེ་ངའི་དབྱིན་ཡིག་གི་དགེ་རྒན་རེད་ལབ་པས། ཨ་མ་ལགས་ཀྱིས། ཁྱེད་རང་གི་དགེ་རྒན་མ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པའི་ལྕམ་རེད་གསུངས་བྱུང་ཞེས་ཞུས་པ་གསུངས་འདུག། ཇོ་བྷའི་ཌེན་འདེམས་བསྐོ་བྱུང་ན། ཇིལ་བྷའི་ཌེན་ནི་ཨ་རིའི་སྲིད་འཛིན་ཁག་གི་ལྕམ་གྱི་ནང་ནས་ཤེས་ཡོན་གྱི་བརྒྱུད་རིམ་བཅས་པའི་འབུམ་རམས་པའི་ཕྱག་འཁྱེར་ལྡན་པ་ལྕམ་དང་པོ་ཆགས་ཀྱི་འདུག། སྲིད་འཛིན་གྱི་ལྕམ་གྱི་སྐོར་ལ་དེབ་བྲིས་མཁན་བེ་ཊི་བྷོའིཌ་ཁེ་རོ་ལིས་གསུངས་པར། But not everybody agrees. You know, many people would like ཤེས་ཡོན་གྱི་ལམ་ལུགས་ལ་ལེགས་བཅོས་ཀྱི་གྲོས་འཆར་བྱེ་བྲག་དེར་ཇིལ་བྷའི་ཌེན་གྱི་བསམ་འཆར་བཏོན་ཤག་རེད་བསམ་གྱི་ཡོད། དེ་ཀུན་གྱིས་མོས་མཐུན་བྱེད་ཀྱི་མ་རེད། སྲིད་འཛིན་གྱི་ལྕམ་གྱི་གོ་གནས་དེ་ཤུགས་རྐྱེན་ཆེན་པོའི་གོ་གནས་རེད་བསམ་གྱི་གསུངས་བཞག། ཇོ་བྷའི་ཌེན་དང་མི་ཚེ་ཨུ་ཚུགས་དང་རྙོག་པོ་བྱུང་འདུག། ཁོང་རང་སྐུ་ཟླ་དང་ཁ་ཁ་གྱེས་པའི་སྐབས་ཤིག་དང་། ཇོ་ནི་སྐུ་ཟླ་དང་ཕྲུ་གུ་དམར་འབྱར་ཞིག་རླངས་འཁོར་གྱི་གདུང་ཁའི་ནང་གྲོངས་ཏེ། མྱ་ངན་དང་སྡུག་བསྔལ་ནང་ལ་བུ་ཆུང་ཆུང་གཞན་གཉིས་གསོ་བཞིན་པའི་སྐབས་ཤིག་ལ་ཕན་ཚུན་ཐུག། དེའི་རྗེས་སུ་རིམ་གྱིས་གཉེན་སྒྲིག་གནང་རྒྱུར་ཇོ་བྷའི་ཌེན་གྱིས་ཐེངས་ལྔ་གསུངས་པའི་མཐར། ཇིལ་དང་ཇོ་འཁྲུངས་ས་བསྐྱོན་འདུག། I said, "You don't have to tell me when you'll marry me." ཐེངས་མ་ལྔ་པ་དེར་མཐར་ངས་ཇིལ། ངའི་ཨའི་རིཤ་མི་རྒྱུད་ཀྱི་སྤོབས་པས་ང་ལ་ཚོད་འཛིན་བྱེད་ཀྱི་འདུག། ང་ལ་གཉེན་སྒྲིག་བྱ་དང་མ་བྱ་མ་གཏོགས་ག་དུས་བྱ་མིན་གྱི་ལན་དགོས་ཀྱི་མི་འདུག་གསུངས་པ་དང་། ཇིལ་གྱིས་ཡིན་གསུངས་བྱུང་ཞེས་ངོ་སྤྲོད་གནང་འདུག། ལོ་བཞིའི་རྗེས་ལ་ཇིལ་ལ་བུ་མོ་ཞིག་བཙས། འོན་ཀྱང་2015ར་ཇོ་བྷའི་ཌེན་གྱི་བུ་བོ་ཀླད་པའི་སྐྲན་ནད་ཀྱིས་གྲོངས་ནས་སྡུག་བསྔལ་སླར་འཕྲད་འདུག། ན་ཚ་དེས་ཁོང་རྣམ་གཉིས་ཀྱི་སྒེར་གྱི་ནང་གི་ལས་དོན་ཆགས་པ་ཇིལ་གྱིས་གསུངས་འདུག། This is personal for me and for my husband Joe. དེའི་རྗེས་ཇིལ་བྷའི་ཌེན་གྱི་ལས་འགུལ་ཁག་གི་ནང་ལ་སྐྲན་ནད་བཅུག་འདུག། ད་ལོའི་ཕྱི་ཟླ་དྲུག་པའི་ནང་ལ་ཇིལ་བྷའི་ཌེན་གྱིས་ཕྲུ་གུའི་དེབ་ཞིག་བྲིས་པའི་ནང་ལ། སྐུ་ཟླ་ཇོ་བྷའི་ཌེན་གྱི་སྔ་དུས་ཀྱི་སྐོར་དང་མི་ཚེ་གཞན་དང་འདྲ་འདྲ་ལམ་ལྷོང་ལྡན་པ་གནང་དོན་གྱི་བརྩོན་འགྲུས་ཀྱི་སྐོར། ཅལ་སྒྲོག་གི་ཞེ་སྡིག་ལ་གཞན་གྱིས་འཕྱ་སྨོད་བརྒྱབ་དུས་ཞུམ་པ་མེད་པར་སྤྱོད་པའི་རྣམ་དཔྱོད་ཀྱི་སྐོར་བྲིས་འདུག། སྐུ་ཟླར་སྲུང་སྐྱོབ་ཀྱི་རྣམ་པ་དེ་ལྟར་འདི་ལོའི་ཕྱི་ཟླ་གསུམ་པའི་རྔམ་སྟོན་ཁྲོམ་སྐོར་ཞིག་ཏུ་ཡང་བསྐྱར་མངོན་འདུག། ཁོང་རང་གི་སྐུ་གཟུགས་བེད་སྤྱོད་བཏང་ནས་ཁོང་གི་སྐུ་ཟླ་ལས་ངོ་རྒོལ་བ་ཞིག་བཀག་པ་བརྙན་པར་འདི་ན་གཟིགས་ཀྱི་རེད། ཐེངས་གཅིག་མ་རེད་གཉིས། ཁོང་རྣམ་གཉིས་ཀྱིས་མངའ་སྡེ་ཆུང་ཆུང་ཌེ་ལ་ཝེར་ལ་ནང་ཞེས་འབོད་ཀྱི་ཡོད་ན་ཡང་། རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཇོ་བྷའི་ཌེན་གྱིས་གྲོས་ཚོགས་གོང་མའི་འཐུས་མིའི་ལས་ཡུན་ལོ་36ནས་སྨད་ཀྱི་ལོ་21གི་རིང་དང་། དེའི་རྗེས་སུ་ཕོ་བྲང་དཀར་པོ་རུ་སྲིད་འཛིན་གཞོན་པ་ལོ་བརྒྱད་རིང་གནང་པའི་སྐབས་ལ། ཇིལ་བྷའི་ཌེན་ལྷན་དུ་ཕེབས་ཡོད་པ་རེད། ད་ཆ་ཉུང་མཐར་ལོ་བཞིའི་རིང་སླར་ཡང་དེ་གར་ལོག་ཕེབས་སྲིད་པ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་ལ་འགྱུར་ལྡོག་བཏང་གནང་བཞིན་པའི་སྐབས་འདིར་འཇར་མ་ནིར་ཡོད་པའི་ཨ་རིའི་དཔུང་དམག་ཕོན་ཆེན་པོ་ཞིག་ཕྱིར་འཐེན་གནང་གི་འདུག། དེའི་སྐོར་ཞིག་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིས་འཇར་མན་ནས་དམག་མི་12000ཙམ་ཕྱིར་འཐེན་བྱ་རྒྱུ་དང་། འཐབ་འཛིང་གནམ་གྲུ་དེ་དག་སི་པན་ཏི་ལེམ་ཟེར་ས་ཡི་མཁའ་དམག་རྟེན་གཞི་ནས་ཨི་ཊ་ལི་ནང་དུ་གནས་སྤོ་བྱས་པ་དང་། དེ་བཞིན་ཡུ་རོབ་ནང་ཡོད་པའི་ཨ་རིའི་སྤྱི་ཁྱབ་ལས་ཁུངས་ཀྱང་སི་ཊུ་ཊ་གྷར་ནས་སྦེལ་ཇམ་ནང་གནས་སྤོ་བྱ་རྒྱུའི་གསལ་བསྒྲགས་དེས་མི་མང་པོ་ཞིག་ལ་ཧང་སང་བཅུག་སོང་ཞེས་ཉམས་ཞིབ་པ་འགའ་ཤས་ཀྱིས་བརྗོད་འདུག་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་ཨ་རིས་ཡུ་རོབ་ནང་དུ་དམག་དོན་བཅོས་སྒྲིག་བྱས་པ་གཞི་རྒྱ་ཆེ་ཤོས་དེ་ཡིན་ཞིང་། རྒྱལ་སྲུང་སྡེ་ཚན་གྱི་འགན་འཛིན་མཱག་ཨེ་སི་ཕར་ལགས་ནས་གསུངས་དོན་ལ། These changes འགྱུར་ལྡོག་དེ་དག་གིས་ཨ་རི་དང་བྱང་ཆིངས་རྩ་འཛུགས་གཉིས་ཨུ་རུ་སུ་ལ་ཁ་གཏད་བཅག་པའི་སྟོབས་ཤུགས་ཆེ་རུ་ཕྱིན་གྱི་ཡོད་པ་དང་། མནའ་གྲོགས་རྒྱལ་ཁབ་དག་ལ་ཨ་རིའི་འཐབ་ཇུས་ཀྱི་སྟབས་བསྟུན་གྱི་རང་བཞིན་དང་རྩ་བའི་རྩ་དོན་སོགས་ལ་བློ་བདེ་པོ་ཡོང་རྒྱུའི་ཐད་ནས་ཤུགས་སྣོན་བྱས་ཡོད་ཅེས་གསུངས་འདུག་འོན་ཏེ་སྲིད་འཛིན་ཁྲོམ་མཆོག་ནས་ཕོ་བྲང་དཀར་པོ་ཡི་ནང་དུ་ཁོང་ལ་རྒྱུ་མཚན་གཞན་པ་ཡོད་ཅེས་གསུངས་འདུག་འཇར་མན་ཕྱོགས་ནས་བྱང་ཆིངས་རྩ་འཛུགས་ལ་ཨ་སྒོར་དུང་ཕྱུར་10་ཙམ་གྱི་བུ་ལོན་དགོས་རེད། ང་ཚོས་ག་རེ་བྱས་ནས་དམག་དཔུང་དེ་ཚོ་འཇར་མན་ནང་ལ་འགྲེམས་འཇོག་བྱེད་དགོས་རེད། འཇར་མན་ཕྱོགས་ནས་དེས་ཁོ་ཚོའི་དཔལ་འབྱོར་ལ་གནོད་འཚེ་ཐེབས་བཞིན་ཡོད་པ་བརྗོད་འདུག་ཡིན་ན་ཡང་དེས་ང་ཚོའི་དཔལ་འབྱོར་ལ་ཕན་ཐོགས་ཡོད་རེད། འཇར་མན་གྱི་བྱེད་སྟངས་དེ་ནི་ཁྲིམས་འགལ་རེད། སྲིད་འཛིན་ཁྲོམ་མཆོག་ནས་ལོ་མང་པོའི་རིང་ལ་འཇར་མན་ལ་སྐྱོན་བརྗོད་ཤུགས་ཆེ་གནང་བཞིན་ཡོད་ལ། ཐ་ན་འཇར་མན་ནི་དཔལ་འབྱོར་ཐོག་གི་ཉེན་ཁ་ཞིག་ལས་མཐུན་གྲོགས་ཤིག་ལ་ངོས་འཛིན་གནང་གི་མེད་པ་རེད། ཁྲོམ་མཆོག་དང་འཇར་མན་སྲིད་བློན་བར་གྱི་འབྲེལ་བ་ཡང་དེ་ཙམ་འཆམ་པོ་མེད་པ་མཐོང་ཡོད། ནུབ་རྒྱ་མཚོ་ཆེན་པོའི་སྐོར་གྱི་ཉམས་ཞིབ་པ་འགའ་ཞིག་གིས་བརྗོད་དོན། གསལ་བསྒྲགས་དེ་ཡིས་ཨ་རི་དང་འཇར་མན་བར་གྱི་འབྲེལ་ལམ་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་པ་མ་ཟད། བྱང་ཆིངས་རྩ་འཛུགས་ཀྱི་སྟོབས་ཤུགས་ཉམས་ཞན་དུ་བཏང་ཡོད་ཅིང་། དེས་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་ལ་མཚོན་ན་དོན་དག་དགའ་འོས་པ་ཞིག་རེད་ཅེས་བརྗོད་འདུག But any removal of US འཇར་མན་ནང་དུ་ལོ་བཅུ་གྲངས་ཤིག་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་སྤྱི་ཁྱབ་ལས་ཁུངས་དེས་ང་ཚོས་ཨ་རི་དང་ཡུ་རོབ། འཇར་མན་བར་གྱི་འབྲེལ་ལམ་སྲ་བརྟན་ཡོང་བར་ནུས་པ་ཆེན་པོ་ཐོན་ཅིང་། གལ་སྲིད་དེ་ཕྱིར་འཐེན་བྱས་པ་ཡིན་ན་ཨ་རིའི་རྩ་བའི་ཁེ་ཕན་ལ་གནོད་འཚེ་ཐེབས་ཀྱི་རེད། ངས་བསམ་ན་སྲིད་གཞུང་གི་བྱེད་ཕྱོགས་དེས་མི་མང་པོ་ཞིག་ལ་ཧང་སང་བཅུག་ཡོད་སྲིད་པ་རེད། Potentially moving forward. ཉམས་ཞིབ་པ་གཞན་ཚོས་ཀྱང་བྱེད་ཕྱོགས་དེས་ཨ་རིའི་སོ་སོའི་ཁེ་ཕན་ལ་གནོད་སྐྱེལ་སྲིད་པ་ལས་འཇར་མན་དང་ཡུ་རོབ་ཕྱོགས་ལ་གནོད་སྐྱེལ་མི་སྲིད་པ་རེད་ཅེས་བརྗོད་འདུག Germany has been traditionally an འཇར་མན་ནི་སྲོལ་རྒྱུན་གྱི་རྒྱལ་ཁབ་ཅིག་ཡིན་ལ། ཨ་རིའི་བྱང་ཨ་ཧྥེ་རི་ཁ་དང་དབུས་ཨེ་ཤེ་ཡ་ས་ཁུལ་ཁག་ཏུ་ལས་དོན་སྤེལ་བའི་ལྟེ་བ་ཞིག་ཡིན་པས། དེ་ལ་རྒྱབ་ཕྱོགས་ཀྱི་དམག་ཆས་མཁོ་སྤྲོད་ལས་དོན་ལྟེ་གནས་དང་བཀོད་འདོམས་དང་སྟངས་འཛིན་གྱི་ལས་དོན་ལྟེ་བ་གལ་ཆེ་ཡོད་པས། གལ་སྲིད་ལྟེ་གནས་དེ་དག་ནས་ལས་མི་ཉུང་དུ་བཏང་བ་ཡིན་ན། ལས་ཀ་ལམ་ལྷོང་ཡོང་བའི་དུས་ཚོད་དེ་ཇེ་དལ་དུ་འགྲོ་རྒྱུའི་ཚོད་དཔག་བྱེད་བཞིན་འདུག་བདེ་འཇགས་སྐོར་གྱི་ཉམས་ཞིབ་པ་ཚོས་བརྗོད་དོན། དེ་ལྟར་གཞི་རྒྱ་ཆེན་པོ་ཡི་དམག་དཔུང་བཅོས་སྒྲིག་བྱས་པ་ཡིན་ན། ཨ་སྒོར་དུང་ཕྱུར་བཅུ་གྲངས་ཤིག་འགྲོ་སོང་གཏང་དགོས་པ་དང་། ཉུང་མཐའ་ཡང་ལོ་འགའ་ཤས་ཀྱི་རིང་ལ་ལེགས་གྲུབ་ཡོང་རྒྱུ་ཞིག་རེད། ཡིན་ན་ཡང་གལ་སྲིད་མ་འོངས་པར་སྲིད་འཛིན་འོས་མི་ཇོ་བྷའི་ཌེན་ལ་འདེམས་ཐོན་བྱུང་ན། གཅིག་བྱས་ན་གནས་སྟངས་དེ་ལ་ཡང་འགྱུར་བ་འགྲོ་སྲིད་པ་རེད་ཅེས་བརྗོད་འདུག་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་གནད་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། ཐའེ་ཝན་གྱི་ཆབ་སྲིད་ལམ་ལུགས་སྒེར་འཛིན་ལམ་ལུགས་ནས་དམངས་གཙོར་འདེང་མཁན་གྱི་སྲིད་འཛིན་ཟུར་པ་ལི་ཐང་ཧུའེ་མཆོག་དགུང་ལོ་99་ཐོག་ཁ་ས་གཤེགས་འདུག་རྒྱ་གར་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་གཞུང་མང་གི་ཚབ་ཞུས་ནས་ཐུགས་གསོ་ཕུལ་གནང་འདུག་སྲིད་འཛིན་ལི་ཐང་ཧུའེ་མཆོག་ནི་99་གྱི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་གདན་འདྲེན་ཞུ་མཁན་གྱི་སྲིད་འཛིན་དང་པོ་རེད། མི་མང་གི་ཐོབ་ཐང་འཐབ་རྩོད་ལས་འགུལ་གྱི་སྣེ་མོ་བ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇོན་ལུ་ཝིས་དམ་པ་ལ་ཁ་ས་གྲོང་ཁྱེར་ཨེཊ་ལན་ཊར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ། བིལ་ཀླིན་ཊོན། ཇོརྗ་ཌབ་ལུ་བྷུཤ། ཨ་རིའི་གྲོས་ཚོགས་ཚོགས་གཙོ་ལྕམ་ཕེ་ལོ་སི་སོགས་པ་དངོས་སུ་ཕེབས་ཏེ། མི་མང་གི་བདེ་སྐྱིད་དང་ཐོབ་ཐང་རང་དབང་སོགས་ཀྱི་སླད་དུ་དཀའ་སྡུག་ཁྱད་དུ་བསད་ནས་མཛད་རྗེས་མཆོག་ཏུ་གྱུར་པ་དམ་པ་མཆོག་ལ་བསྟོད་པ་རྒྱ་ཆེ་དང་བཅས་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཆེན་པོ་ཞུས་གནང་སོང་། ཇོན་ལུ་ཝིས་ནི་ཨ་མི་རི་ཀར་1960་རེ་གྲངས་ཀྱི་སྐབས་སུ་མི་རིགས་དབྱེ་འབྱེད་མེད་པ་བཟོ་དོན་དང་། མི་མང་ཀུན་ལ་མཐོང་དང་ཐོབ་ཐང་འདྲ་མཉམ་ཡོང་བའི་ལས་འགུལ་རྒྱ་ཆེའི་ནང་ན་གཞོན་དབུ་ཁྲིད་དང་ལོ་30་ལྷག་གྲོས་ཚོགས་འཐུས་མི་གནང་སྟེ། དགུང་ལོ་80འི་ཐོག་ཕྱི་ཟླ་7་པའི་ཚེས་17་ལ་གཤེགས་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ཉེན་ཚབས་མེད་པ་བཟོ་དོན་ལ་དམངས་གཙོའི་རིང་ལུགས་ཀྱི་མཉམ་སྡེབ་སོགས་པ་འཛམ་བུ་གླིང་གི་གཅིག་ཏུ་སྒྲིལ་དགོས་པ་སོགས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་ཁ་ས་ཁྲིམས་བཟོ་གྲོས་ཚོགས་སུ་འགྲོ་གྲོན་གྱི་ཉན་ཞིབ་ཞིག་ཏུ་སླར་ཡང་གསུངས་སོང་། ལས་ཐོག་ཨ་རིའི་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པ་ག་རེ་ཡིན་པ་དེར་གཟིགས་ཏེ། དུས་རབས་ད་ལྟའི་ཉེན་ཚབས་ཆེ་ཤོས་ཡིན་པ་རྒྱལ་སྤྱི་ཁྱོན་དུ་གཉིད་སད་པ་ཞིག་ཕྱི་སྲིད་རྒྱ་ཆེ་བསྐྱངས་པ་དང་། རྒྱལ་ཁབ་30་ལྷག་གིས་རྒྱ་མིའི་གློག་ཆས་རིགས་ལ་ཟོན་གནང་འགོ་ཟིན་པ་དང་། ཨེ་ཤེ་ཡའི་ཕྱོགས་སུ་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་བཞི་པོའི་མཐུན་སྒྲིལ་སླར་གསོ་གནང་བ་དང་། ད་དུང་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་27་དེ་དག་གི་མོས་མཐུན་ཡོང་བ་ཞིག་ཕྱི་སྲིད་རྒྱ་ཆེ་བསྐྱངས་ཏེ། རིང་མིན་ཡུ་རོབ་དང་ཨ་མི་རི་ཀས་ཟུང་དུ་འབྲེལ་ནས་རྒྱ་ནག་ཐད་ལ་ཚོགས་འདུ་འགངས་ཆེན་པོ་ཞིག་འཚོགས་རྒྱུ་ཡིན་པ་གསུངས་སོང་། ཧོང་ཀོང་གི་ས་གནས་ཁྲིམས་བཟོ་གྲོས་ཚོགས་ཀྱི་འཐུས་མིའི་ཕྱི་ཟླ་9་པའི་འོས་བསྡུའི་འོས་མི་ནས་ཇཱ་ཤ་ཝང་ཐེ་བའི་དམངས་གཙོ་དོན་གཉེར་བ་12་ཙམ་ཆ་རྐྱེན་མ་ཚང་བ་འགྲེལ་བརྗོད་བྱས་ཏེ་བཏོན་འདུག་ཇཱ་ཤ་ཝང་ནི་སྔོན་འགྲོའི་འོས་བསྡུའི་སྐབས་སུ་འོས་ཤོག་མང་ཤོས་ཐོབ་མཁན་དང་། ཉེ་ཆར་རྒྱ་ནག་གི་བདེ་འཇགས་ཁྲིམས་ཟེར་བ་ཧོང་ཀོང་ལ་བཀོད་ཁྱབ་བྱུང་པའི་རྗེས་སུ། འོས་བསྡུའི་ལས་བྱེད་ཀྱི་དྲི་ཤོག་ཞིག་ལ་ལན་དུ་ཝང་གིས་ཧོང་ཀོང་གི་རང་བཙན་དང་རང་ཐག་རང་གཅོད། རྒྱལ་སྤྱི་ནས་རྒྱབ་སྐྱོར་སོགས་རྩོད་ཀྱི་མེད་ཞེས་བཀོད་འདུག་ན་ཡང་། ཁ་ས་འོས་མིའི་ནང་ནས་ཕྱིར་འབུད་བཏང་འདུག་རྒྱ་ནག་གཞུང་གིས་ཧོང་ཀོང་ལ་བདེ་འཇགས་ཀྱི་ཁྲིམས་ཟེར་བ་བཀོད་ཁྱབ་བྱས་པ་དེའི་འོག་ཧོང་ཀོང་གི་རང་བཙན་ཚོགས་པ་མེད་པ་བཟོས་ཟིན་པ་ཞིག་གི་སྔར་གྱི་ཚོགས་མི་ན་གཞོན་ཁ་ཤས་ཁ་ཉིན་དོ་དམ་བྱས་འདུག་རྒྱ་གར་གྱི་ཚོང་ར་ཆེན་པོར་རྒྱ་མིའི་ཚོང་ཟོག་ལ་བཀག་སྡོམ་རིགས་གནང་པའི་རྗེས་ལ། ཁ་ས་རྒྱ་གར་བཅའ་སྡོད་རྒྱ་མིའི་གཞུང་ཚབ་སུན་ཝེ་ཏང་གིས་རྒྱ་མིའི་སྐོར་གྱི་ལས་ཁུངས་ཤིག་ལ་དྲ་ཐོག་བགྲོ་གླེང་ཞིག་ཏུ། རྒྱ་གར་གྱིས་རྒྱ་ནག་དང་དཔལ་འབྱོར་གྱི་ལས་དོན་ཡ་བྲལ་ན་རྒྱ་གར་ལ་གྱོང་མ་གཏོགས་ལྷག་མེད་པ་བརྗོད་འདུག་བོད་ཀྱི་ས་མཚམས་ཐད་ལ་རྒྱ་དཀར་ནག་གི་དམག་མིས་ཉེ་ཆར་དམར་གསོད་ཅན་གྱི་འཁོན་འཛིན་གྱི་རྗེས་སུ་ས་མཚམས་ནས་དམག་མི་ཕྱིར་འཐེན་བྱ་རྒྱུའི་ཁས་ལེན་ཚོགས་འདུ་རིམ་པ་ཚོགས་ཟིན་ན་ཡང་ཕྱིར་འཐེན་ཚར་མེད་པ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་གསུངས་སོང་། གཟའ་མིག་དམར་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་གྱི་རྟེན་འབྲེལ་བསྟོད་པའི་གསུང་ཆོས་དྲ་ལམ་བརྒྱུད་ནས་བོད་ཀྱི་སྔ་དྲོའི་ཕྱག་ཚོད་11དང་ཕྱེད་ཀ་དང་རྒྱ་གར་གྱི་9པའི་ཐོག་དབུ་འཛུགས་གནང་གི་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མར་མཇལ།